ནི་ད་ད་རེས་ང་འདི་ཞིག་ལབ་བསམ་སོང་། ད་ལྟ་བར་དུ་ངེད་ཀྱི་བི་ཌིའོ་མང་ཆེ་ད་ཕྱི་ལོགས་ལ་བི་ཌིའོ་རུ་ཞིག་རྒྱག་དེ་ར། བི་ཌིའོ་ཡུ་ཊུབ་ནང་ཕལ་ཆེར་བི་ཌིའོ་གསུམ་བཞི་ཞིག་བླུགས་ཡོད་ཀྱི་རེད། འོ་དེ་གི་ནི་གལ་སྲིད་རང་ཚོ་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ནི་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ད་ལྟ་བར་དུ་ང་ལ་ད་སབ་སི་ཀ་རའི་བར་70་འདུག་ར། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ནང་ལ་བསྡད་ནས་བི་ཌིའོ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག་བི་ཌིའོ་ནང་ལ་བསྡད་ནས་རྒྱག་ཡ་བྱོས་ར། ང་ད་རིང་ག་རེ་བི་ཌིའོ་དེ་ག་རེ་ག་ལ་བཟོ་དགོས་བསམ་ཟེར་ན་ཨ་ནི། What's in my bag ལབ་དོ། འོ་འདི་ག་ལ་ཟེར་ངའི་བེག་ནང་ལ་ག་རེ་ཡོད་རེད། ནམ་རྒྱུན་ཡར་མར་འགྲོ་དུས་ག་བ་ལ་འགྲོ་ནས་ནི་ངེད་ཀྱི་སྟོད་པའི་ནང་ལ་ག་རེ་འཁྱེར་འགྲོ་རོགས་འོ་དེ་ང་སྟོན་ཡ་ཡིན་རང་ཚོ་ལ། ཨ་ནི་བི་ཌིའོ་དེ་སྙན་པོ་བྱུང་བའི་རེ་བ་ཡོད། ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་གྱིས། ཨ་ནི་ང་ནམ་རྒྱུན་བེག་ནང་ལ་ཡར་མར་འགྲོ་དུས་ལས་ཀ་རེད། ཕྱི་ལོགས་ཡར་མར་ག་བ་འགྲོ་ནས་རང་ང་བེག་ནང་ལ་ད་ངེད་ཀྱི་ད་ལྟ་སྟོན་བསྡད་བྱོས་ར། འོ་དེ་ཚོ་རང་འཁྱེར་གྱི་ཡོད། ཁྱེད་རང་ཚོ་ལ་སྟོན་ཡ་ཡིན། དང་པོ་དེ་སྦ་ཁུག་གལ་ཆེ་ཤོས་སྦ་ཁུག་རེད། ཡར་མར་ག་རེ་ངས་མཚམས་མཚམས་ད་ཅིག་ཉོ་ཆ་རོ་རྒྱག་དགོས་དང་ཅིག་བྱུང་ན་ད་ཡིན་གཅིག་མིན་གཅིག་སྦ་ཁུག་དེ་ད་ངེས་པར་དུ་དགོས་རེད། སྦ་ཁུག་ནང་ག་རེ་འཁྱེར་གྱི་ཡོད་ལབ་ན། ATM ཀཱར་དང་པེན་ཀཱར། ཨ་དྷར་ཀཱར། ཨ་དྷར་ཀཱར། པེན་ཀཱར། ཨ་ནི་SBI ཀཱར་བླུགས་ས། ཨ་ནི་པེ་ཤག་ཨ་ནི་སྦ་ཁུག་ནང་ལ་ང་ག་དུས་ཡར་མར་ག་དུས་འགྲོ་ནས་ར་སྤྱིར་བཏང་གི་ད་ང་འགྲོ་ན་སྦ་ཁུག་ནང་ག་དུས་ནས་ཆ་ནས་བླུགས་ཡོད། གོང་ས་མཆོག་གི་ཆ་ནས། ངའི་སྦ་ཁུག་ང་ཚོ་མེ་སི་རེད་ཤག་ཚང་མ་ཚོ་རེད་ཤག་སྟེ་སྦ་ཁུག་ནང་ལ་བིལ་དང་ཨ་ནི་རྐྱང་རེད་ཤག་གཞན་པ་དེ་དེ་ལིབ་སི་ཊིག་ལིབ་སི་ཊིག་དེ་དཔེ་ཡག་པོ་འདུག་ད་ལྟ་དེ་ག་ཅི་རེད་ཤག་ནའི་ཀ་ག་ཅི། དེ་ངེད་ཀྱི་ཁ་ཅིག་བྱས་ན་དབུ་སྐྲ་ལོན་ཏོན་དེ་ཤག་དེ། ཀ་ལར་གྱི་ཡག་པོ་འདུག་ད་ངའི་ཁ་ལ་ཆུ་དེ་དེ་རེད། ཀ་ལར་དེ་ཡོད་ཨ། ཀ་ལར་དེ་དེ་རེད་ཤག་མེ་ཏི་ལི་ལབ་དེ་རེད་ཤག་གལ་སྲིད་བུ་མོ་ཚོ་རང་ཚོ་གལ་སྲིད་ནའི་ཀ་གི་ལིབ་སི་ཊིག་ཀ་ལར་དེ་གལ་སྲིད་ཉོས་ཡིན་ན་དེ་གི་མིང་བརྗོད་ར། མེ་ཏི་ལི་ལབ་དེ་རེད་ཤག་དེ། ཡག་པོ་འདུག་ཡ། ད་ཅིག་གལ་ཆེ་ཤོས་ཅིག་ག་ལབ་ན་ང་ག་དུས་ཡར་མར་འགྲོ་ནས་མིག་ཤེལ་འདི་ད་གྱོན་གྱོན་འདི་ཡོད། ཁ་སང་མིག་ཤེལ་ཆག་སོང་ཉི་མ་གཉིས་སྔོན་ལ་ཡོད། དེ། མིག་ཤེལ་འདི་གི་གཅུས་སི་ཚར་ཤག་རོ། ཨ་ནི་རྙེད་མ་སོང་། ད་འདི་བཞིན་འགྲོ་ཡ་རག་མ་སོང་། ལས་ཀ་འགྲོ་འདི་བཞིན་བྲེལ་ལ་གི། མིག་ཤེལ་དེ། འགྲོ་ཤི་འགྲོ་སུ་ཡ་མིག་ཤེལ་ཡག་པོ་དཔེ་འདུག་ཨ་ནི་གཞན་པ་གཅིག་དེ་འཁྱེར་ཡོད་དེ་བུད་མེད། བུད་མེད་ཟ་གོ་ར། མཚམས་མཚམས་བྲེལ་ལ་གི་ཞོགས་ཀས་ལས་ཀ་ལ་འགྲོ་འགྲོ་བྲེལ་ལ་གི་ཁ་ཅིག་ལ་ནམ་བུད་མེད་ཟས་དྲན་པ་ཅིག་ཡོད་ད། བུད་མེད་དེ་དེ་ནང་ལ་བླུགས། ཨ་ནི་གཞན་པ་གཅིག་དེ། ཝེཊ་ཊི་ཤུ་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། ཡར་མར་ག་རེ་ནས་མཚམས་མཚམས་ཡ། ཨེ་མར་ཇེན་སི་དེ་འདྲས་འཁྱེར་ཡོང་སྲིད་ར། བུ་བུ་མོ་གཉིས་ཆ་ལ་རེད་ད། དེ་ལ་ཊི་ཤུ་ཡིན་གཅིག་མིན་གཅིག་དགོས་རེད། ད་བུ་འགྲོ་ན། མཚམས་མཚམས་ཐོབ་རྒྱག་འོབ་རྒྱག་གྲོད་ཁོག་ན་བྱེད་དུས་ནི་གསང་སྤྱོད་ནང་ལ་ར་པབ་ལིག་ཊོའི་ལེཊ་ལབ་དུས་ད་ཁ་ཤས་གསང་སྤྱོད་བཙོག་ཡོད་རེད། ཁ་ཤས་ལ་ཊི་ཤུ་ཡོད་སྲིད་ར། ཁ་ཤས་ལ་ཆུ་མེད་སྲིད་ཀྱི་རེད། འོ་དེ་ག་དུས་ནས་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། བུ་མོ་འགྲོ་ན་ནི་ཚང་མ་མཁྱེན་གསལ་རེད། ཨ་དེ། ད་ལྟ་དེ་ད་ལྟ་དུས་ཚོད་ལ་ཧེན་སེ་ནི་ཊའི་ཛར་དང་ཁ་རས་ཡིན་གཅིག་མིན་གཅིག་འཁྱེར་དགོས་རེད། ཧེན་སེ་ནི་ཊའི་ཛར། ང་ད་སྤྱིར་བཏང་གི་ནམ་རྒྱུན་ད་ལྟ་ད་ནད་ཡམས་འདི་གི་ཧེན་སེ་ནི་ཊའི་ཛར་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་ར། ང་ནམ་རྒྱུན་དུ་འཁྱེར་འགྲོ་གི་ཡོད། ག་བ་ཡིན་ནའི་ཟ་ཁང་དང་དེ་འདྲས་ད་ཕྱི་ལོགས་ལ་ཁ་ལག་འགྲོ་ས་བྱེད་དུས་ཧེན་སེ་ནི་ཊའི་ཛར་དེ་རྟག་པར་འཁྱེར་འགྲོ་གི་ཡོད། འདི་བེག་ལ་སྦྱར་སྦྱར་བ་རེད། ཨ་ནི་འདི་མོ་བཱའིལ། ཤི་ད་སྐར་མ་51་རེད་ཤག་ངེད་ཀྱི་ཡ་གལ་ཆེ་ཤོས་ཅིག་སྟོན་ལྷག་བསྡད་ཤག་ཡ་བི་ཌིའོ་ནང་ལོགས་ལ། ཨ་ནི་ངེད་ཀྱི་བེག་ནང་ལ་ཅ་ལག་གལ་ཆེ་ཤོས་ཅིག་ལས་བསྡད་ཤག་ག་ཅི་ལབ་ན་ངེད་ཀྱི་བེག་གི་འདི་ནང་ལ་བླུགས་ཤག་ར་རེད། ངེད་ཀྱི་སེབ་ཊི་ཆེད་དུ་ཡ་བཙོག་པ་མ་ཤོར་བའི་ཆེད་དུ་འདི་ནང་ལ་བླུགས་ཤག་ཡ། སྟོན་ལྷག་བསྡད་ཤག་དེ་ཀྲུང་ཨ། ག་བ་འགྲོ་ནས་ར། ནམ་རྒྱུན་ད་གཡས་གཡོན་དེ་བ་ཡོད་ར། ཐག་ཉེ་བོ་ད་གཡས་གཡོན་དེ་བ་ཡོད་ན་ང་དེ་བེག་ནང་ལ་བླུགས་ནས་བཞག་ཡོད། ད་ལྟ་བེག་དེ་ས་ཆ་གཙང་མ་ཅིག་ལ་བླུགས་ནས་བཞག་ཡོད། བཙོག་པ་མ་ཤོར་བ་ཆེད་དུ་ཡོད། ད་ ད་ཕྱི་ལོགས་འགྲོ་ད་དེ་འདྲ་ད་མཚན་གཅིག་ཊེ་རེ་ཝལ་བྱས་ད་ཐག་རིང་པོ་ཆུ་ཚོད་5་6་མཚམས་མཚམས་སྦག་སྦག་ཊེ་རེ་ཝལ་བྱས་མོ་ཊ་ནང་འགྲོ་ཞིག་ད་དེ་དུས་ང་ཁ་ཅིག་ལ་ན་སྐེ་ལ་གྱོན་གྱི་ཡོད། ག་ལ་ན་ང་ག་ལོར་ད་སོ་སོ་གི་པྲོ་ཊེག་ཤན་དུ་ལ་ཡི་ར་ཨེ་འགྲོ་ད་ནམ་རྒྱུན་ཨེ་འདྲ་ལ་བི་ལིབ་ཡོད་ར་ཡི་དད་པ་ཡོད་མཁན་ཅིག་ཡིན། གལ་སྲིད་རང་ཚོ་སྤྱི་བཏང་གི་ད་ཚང་མ་ཧ་གོ་གི་ཡོད་ཀྱི་ར་ཡང་མ་ག་བ་ལ་ཊེ་རེ་ཝལ་བྱས་ནས་ར་ཨེ་འདྲ་ད་ཀྲུང་ང་འགྲོ་སོ་སོ་དངོས་གནས་དད་པ་ཡོད་མཁན་དེ་འདྲ་ཡིན་ན་ཀྲུང་ང་དེ་ནི་རེབ་བཏང་འདུག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ག་རང་ཡིན། ད་ངེད་ཀྱི་ད་ལྟ་ནམ་རྒྱུན་བེག་ནང་ལ་ཁྱི་དེ་དེ་ཚོ་རེད། ཡང་མ་ད་ཊེ་རེ་ཝལ་བྱེད་ཡང་མིན་ན་ཨོ་ཕིས་ག་བ་འགྲོ་ནས་ར། ངེད་ཀྱི་ཧན་ད་ཀྱི་རང་ཚོ་ལ་ཅ་ལག་སྟོན་དེ་དེ་ག་རང་ཁྱི་དེ་འོ་རེད་ཡ། ཡ་ཡ་ཨ་ནི་ཚང་མ་ད་གལ་སྲིད་ངེད་ཀྱི་བི་ཌིའོ་འདི་མཉེས་པོ་བྱུང་ཡོད་ན་ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཤེར་ག་ཚོད་མང་མང་བྱེད་རོགས་གྱིས། ཡ་ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད་རོགས་གྱིས། ཨ་ནི་རྗེས་ནས་བི་ཌིའོ་རྗེས་མ་ནང་ལ་མཇལ་ཡོང་ཚང་མ། ཡ་ཡ་བའི་ཚང་མ་ལོ།